སྐྱབས་རྗེ་ནུབ་པ་རིན་པོ་ཆེ་མཆོག་དང་། དེ་ནས་ང་ཚོ་མཁན་རིན་པོ་ཆེ་དཀོན་མཆོག་ཟླ་འོད། དེ་ནས་རབ་བཟང་རིན་པོ་ཆེ་སློབ་སྤྱི། དེ་ནས་གཞན་དེ་ནས་མཁན་པོ་རྣམ་པ་ཚོ་དང་སྤྲུལ་སྐུ་རྣམ་པ་ཚོ། ལྷན་རྒྱས་ཚང་མ། ད་དེ་རིང་དེ་ལོ་གཅིག་གི་ཡིག་ཚད་ཀྱི་གྲུབ་འབྲས་མར་ཁྱབ་བསྒྲགས་བྱས་དང་འབྲེལ་བའི་དེ་ནས་སོ་སོ་གི་ནུས་པའི་གདེང་ཚོད་ཀྱི་ཧུར་བརྩོན་བྱས་ནས་དེ་ལ་གཟེངས་རྟགས་དེ་འདྲའི་གི་ད་གནང་བའི་གོ་སྐབས་དེ་དཔེ་བཟང་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་ང་ཚོ་ད་ངས་ད་ཉི་མ་ཁ་ཤས་རིང་ལ་ད་ང་ཚོ་ཐེག་ཆེན་ང་ཚོའི་དབང་བསྐུར་ཞུས་པའི་གི་ཆོས་འཁོར་གྱི་སྐོར་ལ་མར་གཞུང་དེ་མར་དེབ་དེ་ཚོ་ཀློག་ཡོད་རེད། དེ་དུས་སྒང་ལ་ཞར་དང་ཞོར་ལ་ངས་རོབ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 ་ཙམ་ངས་ཞུས་ཡོད། སློབ་སྦྱོང་བྱེད་ཡག་ཟེར་མཁན་དེ་དཔེ་མ་སྲིད་གལ་ཆེན་པོ་རེད། ལྷག་པར་དུ་དེང་སང་དུས་རབས་21པའི་ནང་ལ་འཛམ་བུ་གླིང་ལ་ཤེས་ཡོན་གྱི་གནད་འགག་ཆེན་པོ་ཡིན་པ་ཚང་མ་མཐོང་ནས་རེད། ཅིག་རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པའི་ག་ས་ག་ལ་སློབ་གྲྭ་འདྲ་མ་འདྲ་བཙུགས་རྒྱུ་དེ་ཚོ་དཔེ་ཤུགས་རྒྱག་གི་ཡོད་རེད། ལུང་པ་གང་ལ་ཡིན་ན་ཤེས་ཡོན་དེ་ག་ཚད་ཤུགས་ཆེ་ཡོད་པ་ཡག་ག་ཡོད་པ་དེའི་སྤྱི་ཚོགས་དེ་བསམ་བློའི་གི་གནས་ཚད་དེ་མཐོ་པོ་ཕྱིན་ནས་དེ་ནི་ཅིག་སྲིད་དོན་སྐོར་ལ་ཡིན་ན་རེད། དཔལ་འབྱོར་སྐོར་ལ་ཡིན་ན་རེད། དེ་ནས་ཚན་རིག་ད་ག་ནང་བཞིན་འཕྲུལ་ཆས་གང་ས་ཅི་ཐད་ནས་དེ་ནས་དཔེ་ཡར་རྒྱས་ཕྱིན་ནས་རྒྱལ་ཁབ་དེ་ལ་དེ་ནས་ཡར་རྒྱས་འགྲོ་ཡ་དང་ལྷག་པར་དུ་སྒེར་སོ་སོ་སྒེར་སོ་སོ་གི་དེ་ནས་ཅིག་གི་མི་ཚེ་གི་མདུན་ལམ་དེ་ཡག་པོ་ཡོང་ཡག་གི་དེ་འདྲའི་གི་ད་ང་ཚོ་ཚང་མ་མཐོང་དང་མཐོང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་ནི་ཅིག་ཚན་རིག་དེ་ནི་ཅིག་འཕྲུལ་ཆས་ཀྱི་ཐོག་ནས་དེ་ནི་དཔེ་ཡར་རྒྱས་ག་ཚད་ཕྱིན་པ་ཡིན་ན་དེ་གིས་དེ་ནི་མི་ཚེ་གི་མདུན་ལམ་དེ་ད་ཡག་པོ་ཞིག་ཡོང་གི་ཡོད་པ་དེ་འཛིན་གྱི་ཡོད་རེད། ང་ཚོ་དེ་ནི་འདི་ལ་ད་དེང་དུས་ཀྱི་དུས་རབས་21པའི་དང་འབྲེལ་བའི་གི་ཤེས་ཡོན་ལ་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་འབྲེལ་བའི་ད་གཙོ་ཆེ་ཤོས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ད་དེ་ཆགས་དེ་ད་ཁ་སང་ང་ཚོ་རོབ་རོབ་རོབ་ཕྱིན་སོང་ང་། ནང་པ་སངས་རྒྱས་པའི་ཆོས་དེ་ཆོས་ལུགས་གཞན་དག་དང་མ་འདྲ་བ། ཆོས་ལུགས་གཞན་དག་ཚོ་ག་རེ་ཡོད་ཟེར་ན་སོ་སོ་སོ་གི་གྲུབ་མཐའ་རེ་རེ་རེ་བཟོས་བཞག་ཡོད། ད་རྟོག་གེ་གྲུབ་མཐའ་ཟེར་ན་ལྟ་བ་ཟེར་ན་སོ་སོ་སོ་ད་སྔོན་གྱི་ཁོ་རང་གྲུབ་མཐའ་དེ་འགོ་ཚུགས་མཁན་དེ་ཚོ་གི་བཟོས་ནས་དེ་འདྲ་ཡོད་རེད། ང་ཚོ་དེ་འདྲ་མ་ཡིན་པ་ཅིག་ལྷག་པར་དུ་དེ་རིང་དམིགས་བསལ་ཆེན་པོ་ཡག་པོ་ཕྱིན་སོང་ཨ། སེམས་ཅན་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེའི་ཐོག་ནས་ཡར་རྒྱས་འགྲོ་དགོས་རེད། དེའི་ཐོག་ལ་དེ་ནི་སྤང་བྱ་སྡུག་བསྔལ་དེ་ངོས་བཟུང་ནས་སྤང་བ་དང་། དེ་བསྒྲུབ་བྱ་དགེ་བ་དེ་ངོས་བཟུང་ནས་སྒྲུབ་དགོས་ན་དེ་ཡག་པོ་ཅིག་ཕྱིན་པ་ཡིན་ན་དེའི་ཐོག་ནས་དེ་ནི་ཡར་རྒྱས། ནང་གི་སེམས་ཀྱི་ཡར་རྒྱས་དེ་ནི་ད་གང་ས་ཅི་ཐད་ནས་དེ་ནི་ཤེས་ཡོན་དེ་ཡར་རྒྱས་ག་ཚད་ཕྱིན་པ་ཡིན་ན་དེ་ནི་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་དེ་ཤེས་པ་ཡིན་དུས་དེ་ནི་སྒེར་སོ་སོ་ཡིན་ན་སྐྱིད་པ། སྤྱི་ཚོགས་ཡིན་ན་བདེ་བ། འོ་དེ་འདྲས་ཅིག་གི་ད་ཅིག་ཆགས་བསྡད་ཡོད་རེད། དེ་དུས་སྒང་ལ་ད་སྟོན་པ་རྫོགས་པ་སངས་རྒྱས་ཀྱིས་གསུངས་ཡོད་རེད། ད་སངས་རྒྱས་ཀྱི་མདོའི་ནང་ལ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མེད་ཕྱིར་ནོར་གྱི་མཆོག་ཟེར་བ། ཆོས་ག་ཚད་ཡག་པོ་ཐོས་སོང་ན་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། གཏི་མུག་ཐམས་ཅད་སེལ་བའི་སྒྲོན་མེ་ཞིག་ཆགས་ནས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། དེ་ནས་དེའི་ཤེས་ཡོན་དེ་རང་ལ་འཇགས་སོང་ན་རྐུན་པོ་ལ་སོགས་མེད་ཕྱིར་ནོར་གྱི་མཆོག་ཟེར། རྐུན་མ་ལ་སོགས་པ་གང་གིས་ཡང་དེ་ནི་ཁྱེར་འགྲོ་གི་མ་རེད། ཕོངས་པ་ཉིད་ཀྱང་མི་འགྱུར་མཛའ་བོ་ཡིན། སོ་སོ་སྐྱིད་པོ་བྱུང་ན་ཡང་ཐོས་པ་བྱས་ཤེས་ན་རང་ལ་བདེ་གི་རེད། དེ་ཕན་ཐོགས་ཆེ་གི་རེད། ཕོངས་པ་ཉིད་ཀྱང་མི་འགྱུར་མཛའ་བོ་ཡིན། ཐབས་ཤེས་མན་ངག་སྟོན་པ་གྲོགས་ཀྱི་མཆོག་དེ་ནི་ཅིག་དཀའ་ངལ་འདྲ་པོ་ག་འདྲ་ཅིག་ཐུག་པ་ཡིན་ན་དེ་ལ་གདོང་ལེན་བྱེད་ཡག་གི་དེ་ཐབས་དང་ཤེས་རབ་ ཚང་མ་དེ་ནས་ཡོང་གི་རེད། ཐབས་ཤེས་མན་ངག་སྟོན་པ་གྲོགས་ཀྱི་མཆོག་རང་ལ་གྲོགས་ཀྱི་ནང་གི་མཆོག་ཏུ་གྱུར་པ་ཅིག་ཐོས་པ་ཡོད་ན་གྲོགས་པོ་ཡག་ཤོས་དེ་རེད། འོ་ད་འདུག་གསུངས་ཡོད་རེད། ཚོགས་ཀྱི་ནང་ན་མང་པོ་དགའ་བའི་རྒྱུ། མཁས་པ་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་མི་མཁས་པ་ཚོ་ལ་མི་མཁས་པ་འདྲ་མ་འདྲ་སུ་ཐུག་སོང་ན་ཐོས་པ་ཡག་པོ་ཡོད་ན་དེ་དང་བཀའ་མོལ་བྱེད་དུས་སྐད་ཆ་བཤད་ན་ཁོ་དགའ་པོ་ཡོང་གི་རེད། འོ་དེ་འདྲ་ཡིན་དུས་སྒང་ལ་དེ་ནི་གཞུང་རེད། དཔེ་ཆ་རེད། ག་རེ་ཡིན་ན་ཅིག་དེ་ཚོ་ལ་ཐོས་བསམ་རྒྱ་ཆེན་པོ་བྱེད་ཡ་དང་། ཐོས་བསམ་དེའི་ཐོག་ནས་ཉམས་ལེན་བྱེད་ཡ་དང་། དེ་ནི་ང་ཚོ་གི་ཁ་པར་ལ་དུས་ཚོད་ཞེ་དྲག་མ་སྐྱེལ་བྱས་རེད་བ། དེ་ནི་དེང་དུས་ཀྱི་ཚན་རིག་གི་འགྲོ་སྟངས་སྐོར་དུ་རེད། དེ་སྦྱང་ཐུབ་ན་ཕན་ཐོགས་ཡོད་རེད། གཙོ་བོ་དེ་ནི་ང་ཚོ་ཆོས་ལ་ནང་ཆོས་ཀྱི་དགེ་སྡིག་བླང་དོར། དེ་ནི་བྱང་ཆུབ་ཀྱི་སེམས། ད་དེ་ཚོ་སྤྱི་ཚོགས་ལ་དེང་སང་སྟོན་པ་རྫོགས་པ་སངས་རྒྱས་ཀྱིས་ཁ་ཚིག་ཞུས་པ་ནང་བཞིན་རེད། སྟོན་པ་རྫོགས་པ་སངས་རྒྱས་ཀྱིས་ལོ་2500 600་གི་སྔོན་ལ་གསུངས་བཞག་པའི་གི་ཆོས་དེ་ད་ལྟ་དུས་རབས་21ནང་ལ་དཔེ་མ་སྲིད་པ་ཕན་ཐོགས་ཡོད་རེད། སྤྱི་ཚོགས་ནང་ལ་ད་དེ་མེད་པའི་སྐྱོན་ཆགས་འགྲོ་གི་ཡོད་རེད། སྤྱི་ཚོགས་དེང་སང་གི་སྤྱི་ཚོགས་ནང་ལ་ཅིག་དཔལ་འབྱོར་གྱི་དེ་ལ་ཤུགས་ཆེན་པོ་བཏང་ནས་དཔལ་འབྱོར་འདུ་འགོད་ལ་དེ་ཚོ་འབད་འབུངས་ཆེན་པོ་བྱས། དེ་ཡར་རྒྱས་བཏང་ཡ་དེ་ག་རེ་དགོས་ཀྱི་འདུག་ཕྱི་དངོས་པོའི་ཐོག་ལ་བསམ་བློ་བཏང་ནས། དེ་རྐྱང་རྐྱང་བསམ་བློ་བཏང་དུས་སྒང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། དེ་ག་འདྲ་རེད་ཟེར་ན། དེང་སང་གནམ་གཤིས་ཀྱི་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་འདུག་ཨ། ཡུལ་སྐོར་སྲུང་སྐྱོབ། གནམ་གཤིས་ཀྱི་འགྱུར་ལྡོག་དེ་ཚོ་འགྲོ་སྟངས་དེ་མ་ཤེས་ནས་ཕྱི་དངོས་པོ་གཅིག་པུ་དོན་དུ་གཉེར་ནས་དེ་ནས་བཟོ་གྲྭ་མང་པོ་བཙུགས། བཟོ་གྲྭ་མང་པོ་བཙུགས། བཟོ་གྲྭ་མང་པོ་ཅིག་བཙུགས་པ་དེ་ལ་བརྟེན་ནས་དེའི་གི་གྲུབ་འབྲས་ལ་དེ་ནས་དེང་སང་གནམ་གྲུ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ལ་ད་གནམ་གྲུ། དེ་ནས་རི་ལི། མོ་ཊ་རིགས་དེ་ཞེ་པོ་ཅིག་དང་། དེ་ནས་དེའི་གི་དྲོད་དེ་དེ་ནས་དཔེ་གནམ་གཤིས་ཀྱི་འགྱུར་ལྡོག་ཆེ་རུ་བྱས་ནས། དེ་ནས་ཆར་པ་བྱས་ན་ཆར་པ་མེད་པ། ཡང་ན་ཆར་པ་ཤུགས་ཆེ་བ། འོ་དེ་ནས་དེ་འདྲའི་གི་ཅིག་གི་ཆར་ཆུ་དུས་སུ་མ་སླེབས་པ། འོ་དེ་འདྲའི་ཆགས་འདུག་དཀའ་ངལ་དེ་ཤུགས་ཆེ་རུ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 ་ད་དེང་སང་ཚན་རིག་ཚོ་ད་དེ་ཚོ་ལ་དཔེ་ཁོང་ཚོས་བཤད་ཀྱི་ཡོད་རེད། དེ་འདྲའི་ཉེན་ཁ་དེ་འདྲ་ཡོང་གི་འདུག་ད་གཉེན་པོ་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཆོས་དེ་ད་ག་ལྐུགས་པ་ཨུ་ཚུགས་བྱས་ནས་ཆོས་ཡག་པོ་རེད་བཤད་བཤད་པའི་གི་ཉན་མཁན་ཞེ་དྲག་ཉུང་ཉུང་རེད་རེད་བ། དེ་ཉན་མཁན་ཉུང་ཉུང་ཡིན་དུས་སྒང་ལ་ད་དེ་ལ་ཁ་གཏད་བཅག་མཁན་མི་མཁས་པ་དེ་འདྲ་དགོས་ཀྱི་ཡོད་རེད། ཚན་རིག་གི་འགྲོ་སྟངས་ཤེས་མཁན། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཤེས་མཁན། དེ་འདྲའི་གི་ཐོག་ནས་དེ་ནི་ཕར་ནང་ཆོས་དེ་ལ་ཕར་ཤུགས་ཤིག་བཏབ་ཐུབ་སོང་ན། དེ་ནི་ང་ཚོ་ཅིག་ནང་པ་ཆོས་དར་ཡ་གཅིག་པུ་མ་རེད། སྤྱི་ཚོགས་ཚང་མ་ལ་ཕན་ཡག་ཐབས་ཤེས་ཅིག་དེ་འདྲ་ཅིག་ཆགས་བསྡད་དུས་སྒང་ལ་ང་ཚོ་ཤེས་ཡོན་དེ་དཔེ་རླབས་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་འགྲོ་དགོས་ཡ་ཅིག་ད་གནས་ཚུལ་དཔེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་དེ་འདྲའི་ཅིག་ངས་ཅིག་ཞུ་ཡ་དེ་འདྲའི་ཆོས་ཞེ་དྲག་མེད། མང་ཆེ་ཞུས་ཚར་རེད། འོ་དེ་ནི་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནི་མུ་མཐུད་ནས་བརྩོན་འགྲུས་གནང་རོགས་གནང་།